སློབ་ཚན་གསུམ་པ། ཕ་ཡུལ་གྱི་ཁམས་བུ། ངའི་ཕ་ཡུལ་ནི་རྨ་ཆུའི་འགྲམ་གྱི་ལུང་བ་ཞིག་ཏུ་ཡོད། དཔྱིད་ཀ་སླེབས་ཚེ། ཁྱིམ་ཚང་རེ་རེའི་སུ་རའི་ནང་གི་ཁམ་སྡོང་ལ་མེ་ཏོག་བཞད་པ་ན། གྲོང་སྡེ་ཆུང་ཆུང་དེ་མེ་ཏོག་གི་འཇིག་རྟེན་ཞིག་ཏུ་འགྱུར་རོ། མེ་ཏོག་བཞད་པའི་ལྗོན་ཤིང་ཐམས་ཅད་ལས་མེ་ཏོག་བཞད་སྔ་བ་ནི་ཁམ་སྡོང་ཡིན། ཁམ་སྡོང་གི་མེ་ཏོག་ནི་ཁ་དོག་དཀར་པོ་དམར་མདངས་ཅུང་ཟད་འདྲེས་པ་ཞིག་ཡིན། མེ་ཏོག་བཞད་ནས་འདབ་མ་ལྷུང་ན་ད་གཟོད་ལོ་མ་འབུས་ནས་འབྲས་བུ་ཐོགས་པ་ཡིན། ལོ་རེའི་6.1་བྱིས་པའི་དུས་ཆེན་གྱི་རྗེས་སུ། ཁམ་སྡོང་གི་མགོ་ལ་ཁམ་བུ་ཆུང་ཆུང་ཚོམ་བུ་དང་ཚོམ་བུ་བྱས་ནས་ཐོགས་པ་དང་། ཐོགས་མ་ཐག་པའི་ཁམ་བུའི་ཆེ་ཆུང་ལ་རིལ་མ་ཙམ་ལས་མེད། རིམ་གྱིས་ཆེ་རུ་གྱུར་ནས་སྨིན་པ་ན། ཆེ་བ་ལ་བྱ་སྒོང་ཙམ་དང་ཆུང་བ་ལ་ཟག་པའི་སྒོ་ང་ཙམ་ཡོད། ང་ཚོའི་ས་ཆའི་ཁ་སྐད་དུ་ཁམ་བུ་ལ་ཡུ་སི་ཟེར། མ་སྨིན་པའི་ཁམ་བུའི་མདོག་ནི་ལྗང་སྐྱ་ཡིན། ཚི་གུ་ལ་སྲབ་མཁྲེགས་མེད། ཟོས་ན་རོ་ཧ་ཅང་སྐྱུར་བོ་ཡིན། སྟོན་ཁར་གྲོ་ནས་འབྲེག་པའི་དུས་སུ་ད་གཟོད་ཁམ་བུ་སྨིན་པ་དང་། སྨིན་པ་ན་ཁ་མདོག་ཀྱང་དམར་སེར་ཡིན། དེ་ལ་སོ་བཏབ་ན། སིལ་ཤ་མཐུག་ལ་ཁུ་བ་མང་བར་མ་ཟད། སིལ་ཤ་དང་ཁུ་བ་ཡང་དམར་སེར་ཡིན། སྨིན་ལ་མ་སྨིན་པའི་ཁམ་བུ་ནི་རོ་མངར་ཞིང་སྐྱུར་བོ་ཡིན། སྨིན་ཐག་ཆོད་པའི་ཁམ་བུ་ད་གཟོད་རོ་མངར་ཞིང་ཞིམ་པ་དང་། ཟོས་ཀྱིན་ཟོས་ཀྱིན་ཞིམ་པོ་ཡིན། ང་ཆུང་དུས་སུ་ཁམ་བུ་ཟ་བར་ཧ་ཅང་དགའ། ཐེངས་ཤིག་ལ་ཁམ་བུ་ཟོས་པ་མང་དྲགས་པའི་སྟབས་ཀྱིས་སོ་རྩེ་ནས་ཐིགས་པ་ཡང་ལྡད་མི་ཐུབ་པར་གྱུར། དེ་ནས་ངས་ཁམ་བུ་སྨིན་ཐག་ཆོད་ཅིང་སྐྱུར་བའི་རོ་ད་དུང་ཡོད་པ་ཤེས་སོང་། ཟ་དུས་སུ་ཞིམ་པའི་སྟབས་ཀྱིས་སྐྱུར་བྲོ་བ་མ་ཤེས་པ་རེད། ཁམ་བུ་རྒྱགས་ཤིང་ཚིམ་པ་ཟོས་པའི་རྗེས་སུ་བཟའ་བཅའ་གཞན་པ་ཟོས་ན་ད་གཟོད་སྐྱུར་གྱིས་སོ་རྩེ་རུ་བཅུག་པ་ཤེས་སོ། སློབ་ཚན་གསུམ་པའི་ཐ་སྙད། ཁམ་བུ། ཁམ་བུ། བཞད། བཞད། འདབ་མ། འདབ་མ། ཚོམ་བུ། ཚོམ་བུ། ཚི་གུ། ཚི་གུ། ལྡད། ལྡད། སོ་རྩེ། སོ་རྩེ། བཟའ་བཅའ། བཟའ་བཅའ།